welcome back to Roaming Gem channel. ང་ད་ལྟ་ཀུ་ལུ་ཡུལ་ཀུ་ལུ་རྒྱལ་སར་སླེབས་ཡོད་རོ། ཨ་ནི་འདི་ཕ་གི་སའི་འདི་ཀུ་ལུ་ཡུལ་ལུ་ཁུལ་གཞིས་ཆགས་རེད། ཨ་ནི་ད་དེ་རིང་ང་འདི་ཐུག་སོང་སོང་ནོར་བུ་ཚེ་རིང་ཐུག་སོང་ཟེར་རོ། ནོར་བུ་ཚེ་རིང་མཉམ་དུ་ང་པི་ལན་ཁ་ཤས་ཅིག་ཡོད། འོན་ཏེ་རང་ཚོ་བརྙན་ཐུང་ནང་སྟོན་ཆོག་ཅིག་དེ་རིང་རང་ཚོ་ལ་སར་པ་རའི་ཛི་ཅིག་ཡོད་རོ། ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། ད་ལྟ་རང་ལས་ཀ་གྲོལ་སོང་། ལས་ཀ་གྲོལ་བ་དང་ང་མར་སླེབས་བཞག་ཡིན་པ། ཨ་ནི་ཁ་ཆེ་ན་སོ་སོ་ད་as a second duty ང་འདི་ཌིའུ་ཊི་ལ་ལྷག་ཟིན་གྱི་ཡོད་རོ། ཨ་ནི་ད་ག་ལབ་དགོས་རེད། ང་རང་སྐྱིད་པོ་འདུག་ཡ། བི་ཟི་བསྡད་ན་ཡ། ཨ་ནི་ད་དེ་ཁང་པ་བཟོས་ད་དུང་ཚང་མ་ཏི་སི་སྟ་ཡི་དེ་བྱས་ན་ཡག་པོ་འདུག་ཡ། མཉམ་དུ་རོ། ཨ་ནི་ནོར་བུ་ཚེ་རིང་དང་ཁོང་ཚོ་ཐུག་བྱས་ཨ་ནི་མཚམས་མཚམས་ཡ་སྐད་ཆ་རོགས་བྱས་བྱས་ན་སྐྱིད་པོ་འདུག་ཡ། ད་ལྟ་དེ་སླེབས་པ་དང་ལམ་སང་འདི་ལྟ་ཡིན་པ། དེ་ལ་ནི་གད་སྒོ་ཞིག་པི་ལེན་ད་ལྟ་བཟོས་ཐུབ་མི་འདུག་ཡ། རྡོ་རུ་རྒྱང་ཡང་རྒྱང་བཞིན་པ་ཞིག་ཞུ་ཞུ་ད་བཟོས་ཐུབ་མི་འདུག་ངས་ད་བཟོས་ཚར་ཡོད་བསམ་དེ་ཚང་མ་པ་ལ་སི་ཊར་བཏང་ཡོད་ཀྱི་རེད་བསམ་སྟེ། ཡིན་ན་ད་དེ་རིང་ཁོང་ཚོ་ལས་ཀ་གཉིས་ལ་གྲོལ་ཡིན་ས་རེད། རྒྱ་གར་དེ་ཚོ་མི་སི་ཏི་རི་ཚོ་ཡང་ཡིན་གཅིག་མིན་གཅིག་ལྟ་དགོས་རེད་ད་ཧོ་ཡ། ད་ལྟ་ང་ཚོ་འདི་ཁྲི་ཀེ་དར་དེ་དཔེ་ཡག་པོ་འདུག་ཡ། མི་དངོས་གནས་བར་དཔེ་ཡག་པོ་འདུག་བཟང་པོ་འདུག་ཡ། དཔེ་བཟང་པོ་འདུག་དངོས་གནས་བར་མི། དངོས་གནས་བར་ང་ད་ཧང་སང་ན་ཡིན་ད། ང་ཚོ་ག་རེ་ལབ་ན་པུ་ར་ཉན་གྱི་འདུག་རོ། ད་ལྟ་བར་དུ་ཁྱེད་རྙོག་དྲ་བྱུང་མ་སོང་། དེ་རིང་ཁོང་ཚོ་འདི་རྡོ་ཞིབ་ཞིབ་བཏང་བྱས་པི་ལེན་བཟོས་བྱས་ཡིན་ས་རེད། པ་ལ་སི་ཊར་སའིན་བཏང་ཡིན་ས་རེད། ངས་བདེན་ལྟ་རོ། ཡ་ཡ་འགྲིག་ཤག་ནི། ད་ཝོལ་པུ་ར་བླངས་ཚར་ཤག་ཉི་མ་གཉིས་ནང་ལ་ཨེ་འདྲ་རོ་ཇི་རེད་ཤག་ད། ག་ལེ་ག་ལེ་བྱས་ནས་རང་ཚོ་སྟོན་གྱི་འདུག་བྱུང་མ་ར། ད་དེ་ནས་ཡར་འགྲོ། ང་ནོར་བུ་ཚེ་རིང་ཚ་ཅིག་ཐུག་པ་འགྲོ་ར། ད་ང་ནོར་བུ་ཚེ་རིང་ནང་འགྲམ་སླེབས་འགྲོ་འདུག་ཡོ། ད་ལྟ་རང་ང་ད་ལྟ་ཨ་ཡེ་སྒྲོལ་མ་ཁྱོ་ག་ཐུག་སོང་ད་ལྟ་རང་། ཨ་ནི་ཨ་ཡེ་སྒྲོལ་མ་ཁྱོ་ག་ད་ལྟ་དཱལ་ཉོ་བ་འགྲོ་ཡིན་ལ་ཟེར། ཨ་ནི་ད་དེ་རྒྱབ་ལོགས་དེ་རེད། ང་ཚོ་སྔོན་མ་བི་ཌི་ཡོ་དེ་ནས་སི་ཊར་ཊི་བྱས་ཡིན་པ། ད་དེ་རིང་ནོར་བུ་ཚེ་རིང་ཏིས་ཅིག་སྤྲོ་འཆམ་ཁྲིད་པ། འདི་གཡས་གཡོན་ལ་ཡ་ཆུ་གི་ཉེ་འགྲམ་ལ་ཡ། མི་ཚང་མ་སྤུ་གུ་ད་ཁ་ལོ་རྒྱ་གར་སྤུ་གུ་ཡ། ད་བཏུང་འདྲ་མི་འདྲ་ཕྱིན་བསྡད་དེ་ཡོད་རྐྱང་རྐྱང་རོ་རེད། ཨོ་ཡ། ད་སླེབས་འགྲོ་འདུག་དེ། འདི་རེད་ད་ནང་། ཧའུ་ཡ། ད་བི་ཌི་ཡོ་དེ་ནས་སི་ཊར་ཊི་བྱས་སོང་ཉི་མ། ཨོ་ཡ། ཝེ་དར་ཡོད་སྙིང་རྗེ་མོ་ཆགས་འདུག་ཡོད་སྙིང་རྗེ་མོ་ཡ། What a perfect weather ཡ། ཆུ་བི་ཡོད་སྙིང་། Oh my god. འདི་གང་ཟག་ཀུ་ལུ་ཡུ་ལུ་གི་གཞིས་ཆགས། Guys, ད་ད་ལྟ་ང་དེ་ནོར་བུ་ཚེ་རིང་རྩར་སླེབས་བསྡད་ཡོད། ད་ནོར་བུ་ཚེ་རིང་ག་ཅིག་ཁོ་རང་ག་ཅིག་བེཆ་མེཊ་གང་ཟག་གི་ཕ་རུ་བ་རུ་བྱས་ནས་བབས་པ་རེད། ད་ཧང་སངས་ད་ང་ད། དེ་རིང་ང་ལས་ཁུངས་འདིའི་དེ་ཡོད། ང་མེ་སེ་ཇི་སླེབས་བསྡད་ཡོད་ཀི་ནོར་བུ་ཚེ་རིང་ག་ཅིག་བེཆ་མེཊ་ཡིན་ས། ད་ག་ཚོད་རྙིང་པ་རེད། ད་ལོ་90་ལོ་10་15་རྙིང་པ་རེད་ད་ཁོང་ཚོ། ད་འདོད་ཁོ་དྲན་པ་ཉར་ཤག That means ཁོ་སྔོན་མ་མི་ཚང་མ་མཉམ་འཆམ་པོ་ཡོད་ད་སྟོན་གོ་རེད་ད་100%་ནས་100། ཨ་ནི་ཁོ་རང་པའི་མི་གཞན་པ་ལ་གནོད་པའི་ཞེ་དྲག་སྐྱེ་གི་མེད་ཟེར། མི་དེ་ཚོ་ལ་གནོད་སྐྱེ་བ་ཡིན་ན་ཁོ་རོགས་པ་ཡིན་ན་མང་པོ་རག་གི་མ་རེད། 100%་ནས་100། That means he is a true guy. ད་སྔོན་མ་དེ་ལ་ཁོ་རང་མི་ཚང་མ་མཉམ་དུ་འཆམ་པོ་བསྡད། ཨ་ནི་ཡག་པོ་ཞིག་བསྡད་ཙང་ཨ་ནི་ཁོ་རང་ལ་ད་ལྟ་རོགས་པ་32ཀྱིས་ཨ་ནི་ཁོ་རང་ལ་སྐུ་ཞབས་པོ་ཞིག་མི་བེཆ་མེཊ་32ཀྱིས་བསྐོར་འདུག་ད། རང་ཡིད་ཆེས་ཏེ། ད་ཨ་ནི་ད་ལྟ་ཕྱི་ལོགས་བར་དུ་ང་ཁོ་དེ་ཝ་རན་ཌ་བར་ཁྲིད་ནས་ང་ཚོ་གི་མི་སོ་སོའི་པེ་ཤ་སྤྲད་བཞག་པ། འོ་འདི་གཅིག་འདི་ལབ་དགོས་བསམ་སོང་། ད་ངས་ལིསི་ཊི་སྐྱོར་དགོས་བསམ་སོང་། ཨ་ནི་ང་ཁོ་ཡང་ད་ཕྱི་ལོགས་ཁྲིད་རྩིས་ཡོད་པ་ཡིན་ནའི། ཁོ་དེ་རིང་ཁོ་འགྲོ་ཐུབ་ས་མ་རེད་ལ། ཞེ་པོ་ང་ཏིས་ཞེ་ཁོ་གོམ་པ་རྒྱག་ནས་ཕྱི་ལོགས་བར་དུ་ཁྲིད་དགོས་བསམ་སོང་ཡ་ཆོག་རེད། ང་ག་ལེ་ག་ལེ་ཡིན་ད་ར། ཡིན་ནའི་ཁོ་ད་ལྟ་ཁོ་འདིར་ཤག་ད་ལྟ་ཁོ་རི་ཊི་རིཊ་མོཌ་ག་རེ་ག་ལེ་ག་ལེ་ཁོ་འདི་བཟོས་ས། ཉི་མ་གཅིག་དེ་ཁྱེད་རང་འདི་ཀོན་ཕི་ཌེན་ཊི་འདི་སླེབས་རུང་ང་ཕོན་བཏང་ཨ་ལོ་ལམ་སང་། ང་ལམ་སང་མོ་བ་དང་སླེབས་ཀྱི། अच्छा चलो आज थोड़ा सा वॉक चलते हैं ले जो མ་རེད། ཡིན་ནའི་ད་ད་ལྟ་གལ་ཆེ་ཤོས་དེ་ནང་འོ་མ་ཆགས་ངེས་ལ་འདི་ཌོ་ནེ་ཤན་འདི་ཀློག་ཡ་ཡོད་ར། མིང་རེ་རེ་བྱས་ཀློག་ལོ། ཚང་མ་ཀློག་ཨ་ནི་འོན་ཅེ་ལ་ནི་ས་ཡི་ཁྱོད་རང་ལ་མེ་སེ་ཇི་བི་བཏང་ཡིན། བི་ཌི་ཡོ་མེ་སེ་ཇི། ད་རང་ཡིད་ཆེས་ས་རེད་ད་ཁྱེད་ཚོ་སུ། ཡ་རོ་ག་ཡ་གྲོགས་པོ་གང་ཟག་ཡིན་ཁྱོད་རང་མེ་སེ་ཇི་བཏང་གི་འདུག་ད་ན་གི་ད་ད། So that means you are a good guy. སི་ཊུ་ཌེན་ཊི་སྐབས་སུ་གི་ཡག་པོ་ཡོད་ཟེར་གོ། ཉི་མ་ང་ཚོ་ཨ་ཞང་བི་ཡོད། ངའི་ཨ་ཞང་སྟོབས་ཆེན་ལ་ཡོད་རེད། ཁོ་རང་མི་ཚང་མ་ཡང་འཆམ་པོ་ཡོད་ས་རོ། ཚང་མ་ཡིན་ད་ཧ་འུ་ཆེན་འདི་ཡོད་ས་རེད། བཙན་ཁོ་རྒྱ་ཡིག་མར་བྱེད། ཁོ་ག་དུས་ལ་གཟུགས་པོ་སྟོབས་ཆེན་པོ་བས་6.1རེད་ད། ཁྱེད་ཏིས་ནང་ལོགས་བས་ད་ངས་ཏིས་ཅིག་སྒྲུང་བཤད་དུས་ད། འོ་འདི་ཏིས་ཅིག་ཡོད་གལ་ཆེན་པོ་རེད་ཤག་ངའི་ཨ་ཞང་ཡོད་རོ། སྔོན་མ་གཟུགས་པོ་ཡོད་6.1རེད་ད། མི་བསམ་གྱི་ད་ཁོ་འཛིང་ས་རེད་བསམ་ཡ་ཇོ། གཟུགས་པོ་སྐྲ་རིང་པོ་རོ་ཆེ་པོ། ཡིན་ན་ཁོ་བློ་ཁོག་ཨི་ཁམ་ཅིག་ཡོད་མ་རེད། ཚང་མ་ཡོང་དུ་ཧ་ཧུ་ཕྱིན་ཏེ་འཇོག་རོགས་ལ་འཛིང་ག་ལེ་ན་ཁོ་འགྲོ་ཞིག लड़ना नहीं है लेर, कभी भी नहीं लड़ना लेर। ཁོ་ཁོ་རང་ལོ་དྲུག་རེད། ཨེ་འདྲ་ཡིན་ཙང་ད་ཁོ་མི་ཚང་མ་ཡིན་འཆམ་པོ་ཡོད་ར། ཁོ་རང་གྲོངས་ར། ལོ་ཆུང་ཆུང་དཔེ་ལ་གྲོངས་ར། ངའི་ཨ་ཞང་ལོ་27གྲོངས། ནོར་བུ་ཚེ་རིང་ཏིས་མགོ་ཡར་བཀྱག་ད་འདི་བྱས་ནས་འོ་འདི་བྱས་ནས་འདི་ད་སྐྱིད་པོ་ཡོད། ད་ལོ་གཉིས་གསུམ་བདུན་གྲོངས་རེད་ཡོ། འོ་དེ་དུས་མི་ག་ཚོད་ལས་ཧ་གོ་སྐྱེམ་ཀ་གང་ཚང་མི་ལེར་ད། ད་ལྟ་བར་མེན་པར་ཧིས་ཊི་རི་ན་བྱུང་མ་མྱོང་རེད་འདི། ཕོ་གསར་གང་ཚང་གི་ཤུ་ལིས་ཀུར་ཁིན་ལེན། ངའི་ཐོག་ན་པེ་ཤ་འདི་ཁྱེད་ཐོག་ན་པེ་ཤ་འདི་ཨ་མ་ཕོ་གསར་50་60་གི་དེབ་གཅིག་ལ་སྒོར་མོ་འབུམ་གཅིག་ཚར་ཅིག་མཆོད་མེ་ཞལ་འདེབས། ཨ་ནི་ཡོད་སྐོར་མར་ད་མེན་པར་ད་ལྟ་བར་བྱུང་མ་མྱོང་རེད་འདི་སྐད་ཆ་ནི། རོ་སྐྲག་ག་འགྲོ་རོ། ཨེ་ཊེན་ཌེན་སི་སྐོར་ཀི་ལེར་ཀེམ་བདུན་ཡོད་རེད། ཀེམ་བདུན་ནང་ནས་ཀེམ་དྲུག་གང་ཚང་ཞིག་མི་སླེབས་ཤག་ད་མི་སྟ་ཨོ་ཝར་ཨོལ་པོ་པུ་ལེ་ཤན་ཚང་མ་སླེབས་ཤག་ད། ཨ་མ་ཨེ་འདྲ་མི་ཨ་ནི་ང་ཏིས་ཅིག་སེམས་པ་ན་བསམ་སི་ཀི་མི་ཚེ་ནང་ལོགས་ལ་མི་མཉམ་དུ་འཆམ་པོ་བསྡད་དུ་དཔེ་གལ་ཆེན་པོ་རེད་བསམ་སི། སོ་སོ་ཤི་དུས་སྐབས་ནས་ཧ་གོ་འགྲོ་དོ། མི་མཉམ་དུ་འཆམ་པོ་ག་ཚོད་ཡོད་མེད་ལམ་སང་ཧ་གོ་དོ། ཁ་ཅིག་ན་ཤི་དུས་ཚོད་དུ་མི་གསུམ་བཞི་མ་ཤི་མ་ལེན་ན་དེ་མིན་གར་སོང་བར། ཁྱེད་མི་མཉམ་དུ་འབྲེལ་བ་ཡོད་མ་རེད་གོ། མི་མཉམ་དུ་འཆམ་པོ་ཡོད་མ་རེད། འོ་ནོ་ཅི་པི་ཅི་ད་ད་ད་ནོར་བུ་ཚེ་རིང་ག་ཅི་སི་ཅུ་ཨེ་ཤན་ཡིན་ན་བི་ཁོ་རང་གྲོགས་པོ་ད་ག་ཚོད་ཀྱི་Oh my God རྒན་ལགས་ཐུག་ག་སླེབས་སོང་། སློབ་གྲྭ་སྤུ་གུ་གང་ཚ་ལོ་10་15་རྗེས་ལ་མེ་སེ་ཇི་སླེབས་ཡོད་འདུག་གི་ང་པེ་ཤ་བསྐུར་གི་ཡིན་ནས་འབུམ་གཅིག་ཚ་སྤུ་གུ་32་ཀྱིས་བསྐུར་གི་འདུག་ཨ་ནི་འོ་འདི་ལ་མི་མང་ཨེ་འདྲ་རྒྱབ་སྐྱོར་ཡག་པོ་གནང་སོང་། ངའི་བསམ་པ་ལ་ལས་ན་ཡོད་སྐྱོ་ཡོད་ས་རེད། ཁོ་རང་ལ་ལས་ཅིག་སྐྱོ་ཡོད་ས་རེད། གི་ལས་ཡག་པོ་ཅིག་བསགས་ཡོད་ས་རེད་ཁོས། དངོས་གནས་ལན་ད་ནོར་བུ་ཚེ་རིང་ཁྱོད་རང་བསོད་བདེ་བསོད་ནམས་ཡིན་བསམ། དངོས་གནས་བོར་ཁྱེད་རང་ལས་ཡག་པོ་བསགས་ཡོད་ས་རེད། ངས་བརྒྱ་ཆ་100་ནས་100་འགྲོ། ཁྱོད་མི་ཞེ་དྲག་གནོད་སྐྱེལ་མེད་ས་རེད། ཉི་མ་དང་ཁྱེད་རང་མི་ཚང་མ་ལ་ཡག་པོ་བྱས་འཆམ་པོ་བྱས་བསྡད་ཡོད་ས་རེད། འོ་འདི་བྱས་ནས་ཁྱེད་རང་ལ་མི་ཡུལ་རོགས་པ་ཡག་པོ་བྱེད་འདུག་ད། ད་ང་ཚོ་ཌོ་ནེ་ཤན་འདི་ལོ་ཡིན་འདི་ལོ་མ་ཕྱི་ལོ་འགྲོ་བྱས། ད་སྐབས་ཅི་བྱས། ཚེ་རིང། How are you? ནོར་བུ་ཚེ་རིང་ང་ནེག་སི་ཊའིམ་ད་གེ་རན་ཊི་ཕོན་བཏང་ལོ། ཅོ་ལོ་ཁྱོད་རང་འདུག་མེད་ཆེ་ལ། ཏིས་ཅིག་ཆ་མེད་དེ་ད་ཁོ་ཏིས་ཅིག་འདིར་ཆེ། དེ་ཏིས་ཅིག་ད་ལ་དུས་ཚོད་སྤྲད་དང་ཟེར་ར། ཨོ་ཁེ། ཨ་ནི་ཌོ་ནེ་ཤན་དེ་ཨབ་ཌེཊ་བྱས་རོ། ཌོ་ནེ་ཤན་དེ་ག་འདྲ་རེད་ཤག་ལབ་ན། ནོར་བུ་ཚེ་རིང་མེ་ཌི་ཀལ་ཨེགས་པེན་སེས་ལབ་ནས་ཌོ་ནེ་ཤན་དེ་སློང་རྒྱུ་རེད་ཤག་ཨ་ནི་ཁོ་རང་གྲོགས་པོ་ཀི་ལཱས་མེཊ་དེ་ཚོ་རེད་ཤག་གང་ཟག་རོ། ཁྱོད་རང་ཀི་ལཱས་མེཊ་ཡོད་རོ། ཕྲུ་གུ་32། ཨ་ནི་དེ་ན་ཧའུ་སི་ནམ་བར་ཡོད། དེ་གའི་ཁྱིམ་ཚང་ག་བ་ནས་ཡིན་མིན་ཚང་མ་ལིསི་བསྐུར་ཤག་རོ། ཨ་ནི་ད་དེ་རིང་ང་ཀློག་བཞག་ཡ་རོ། རེ་རེ་བྱས་ཀློག་བཞག་ཡ་ཡིན། གཞན་པ་ཡིན་ན་ང་ཚོ་ཌོ་ནེ་ཤན་ཉི་མ་ཨེག་སེབ་བྱས་མེད་ལབ་ནི་ལ་རེད། ཡིན་ན་ཡང་ད་ཁོང་ཚོ་ཁོ་རང་ང་ཚོ་བེཆ་མེཊ་རེད་དོ། ཨ་ནི་ངས་ཀྱི་བསམ་སི་ཉི་མ་ནས་ང་ཚོ་པེ་ཤ་བསྡུས་བསྡུས་ཡོད། ཡིན་ན་ཚང་མ་བསྡུས་ཚར་མི་འདུག་ལ་ཟེར། ཨོ་ཁེ། ད་ཕྲུ་གུ་32་དེ་མིང་ཀློག་ཡོད་ད་ལ། ད་ཁྱོད་རང་ངོ་ཤེས་པ་འགྲོ་འདུག་ན་ཡང་ངེད་ར་དོ་ཟེར་འགྲོ་ལ་ན་འདི་གོར་ད་ཡ། བསྟན་འཛིན་འོད་ཟེར་2500་བསྐུར་ཤག་ཨོ་རྒྱན་2500་བསྐུར་ཤག་ར། ཨོ་རྒྱན་ཚེ་རིང་ལས་སུ་འོ་འདི་གི་2000་བསྐུར་ཤག་མ་རེད། ཨོ་རྒྱན་ཚེ་རིང་གི་1000་བསྐུར་ཤག་ར། ཨ་ནི་ཚེ་མཚོ་ལས་སུ་ཚེ་མཚོ་ལས་བུ་མོ་ཡིན་ས། བུ་མོ་2000་བསྐུར་ཤག་ཨ་ནི་ཁྱིམ་ཚང་19་རེད་ཤག་མ་རེད། ཁྱིམ་ཚང་20་རེད་ཤག་བསྟན་འཛིན་རབ་བརྟན་གྱིས་སྒོར་མོ་2000་བསྐུར་ཤག་དེ་བསྟན་འཛིན་རབ་བརྟན་སྒོར་མོ་2000་བསྐུར་འདུག་ད། བསྟན་འཛིན་ལུང་རྟོགས་ཀྱིས་ཨ་ནི་སྒོར་མོ་2000་བསྐུར་ཤག་བསྟན་འཛིན་ཆོས་འཛོམས་ཀྱིས་དེ་ཆོས་འཛོམས་ཀྱི་བུ་མོ་གི་འདུག་ད་འདི་ན། བསྟན་འཛིན་ཆོས་འཛོམས་སྒོར་མོ་1000་བསྐུར་ཤག་བསྟན་འཛིན་མཆོག་ལྡན་གྱིས་སྒོར་མོ་1000་བསྐུར་ཤག་བསྟན་འཛིན་སྒྲོལ་དཀར་གྱིས་1550་བསྐུར་ཤག་བཀྲ་ཤིས་ཆོས་མཚོ་གིས་སྒོར་མོ་2000་བསྐུར་ཤག་བསྟན་འཛིན་ཆོས་སྒྲོན་གྱིས་སྒོར་མོ་1000་བསྐུར་ཤག་འཇམ་དབྱངས་ཀྱིས་2658་བསྐུར་ཤག་ཚེ་བརྟན་གྱིས་སྒོར་མོ་5000་བསྐུར་འདུག་ད། འོ་ཚེ་བརྟན་སྒོར་མོ་5000་བསྐུར་འདུག་ད། ཁྱེད་རང་ཁྱིམ་ཚང་17་ནས་རེད་འདུག་ད། བསོད་ནམས་ཚེ་རིང་པེ་ལེ་ལས་སུ་པེ་ལེ་ཕུཊ་བོ་ལར་རེད་འདུག་ད། པེ་ལེ་དེ། དེ་པེ་ལེ་རེད་འདུག་ད། བར་ཟིལ་བྲ་ཟིལ་གྱི་པེ་ལེ། ཁོ་རང་གིས་སྒོར་མོ་2000་བསྐུར་ཤག་བཀྲ་ཤིས་དོན་གྲུབ་ཀྱིས་2500། བསྟན་འཛིན་ཆོས་འཛོམས་སྒོར་མོ་1000་བསྐུར་ཤག་དབང་ཆེན་ཚེ་རིང་ལས་སུ་འོ་འདི་གིས་སྒོར་མོ་2700་བསྐུར་ཤག་དེ། དེ་བསྐུར་དོ། པད་མ་དབྱངས་སྐྱིད་ཀྱིས་སྒོར་མོ་3000་བསྐུར་ཤག་ཧའུ་སི་ནམ་བར་འདི་འདུག་ད། ཧོམ་ནམ་བར་23། ཁྱིམ་ཚང་23་ངོ་ཤེས་ནས། ཨ་ལེ་ལེ་ལེ། བུ་མོ་དེ་མིང་ལ་པད་མ་དབྱངས་སྐྱིད་རེད་འདུག་ད། ཁྱོད་ཁྱིམ་ཚང་ག་ཚོད་རེད་ཉི་མ། 23། ཨ་ནི་23་རེད། ཏིས་ཀོ་23་རེད། ད་ལྟ་རང་དོན་བསམ་ད། ཨོ་23་རེད་དོ་ནས་དེ་ག་ར་དེ་པད་མ་དབྱངས་སྐྱིད། 23། ར་པད་མ་དབྱངས་སྐྱིད་ངོ་ཤེས་ཟེར། དེ་ངོ་པད་མ་དབྱངས་སྐྱིད་ངོ་ཤེས་འདུག་ད། དེ་པད་མ་རང་གིས་རང་ངོ་ཤེས་ཤག་ཆོས་སྒྲོན་གྱིས་3027་བསྐུར་ཤག་སྒྲོལ་དཀར་གྱིས་100560་རེད། Oh my God། སྒྲོལ་དཀར་ལ་ཡིས་འདུག་ད། དེ་ཧོམ་ནམ་བར་4་རེད་འདུག་ད། འོ་དེ་གིས་100565་བསྐུར་འདུག་ད། ཁོ་རང་མོ་རང་གཅིག་པོ་ཡིན། འོད་ཟེར་ཉི་མ་གིས་2000་བསྐུར་ཤག་འོ། དོན་གྲུབ་རིན་ཆེན་གྱིས་སྒོར་མོ་2000་བྱས། ཨ་ནི་སངས་རྒྱས་ཚེ་རིང་གིས་སྒོར་མོ་1000་བསྐུར་ཤག་ལུང་རྟོགས་བྷ་ར་དར་ལ་བྲིས་ཤག་ཁྱོད་ངོ་ཤེས་ཟེར། ལུང་རྟོགས་བྷ་ར་དར། སངས་རྒྱས་ཚེ་རིང་ལས་ཤག་ལུང་རྟོགས་པ་ཅིག་དབྱིན་སྐད་ཅོ་ཅོ་རེད་ཅིག་ཟེར་ནས། ཁོང་ཚོ་ཅིག་ཟེར་ཤག་ བསོད་ནམས་ཡེ་ཤེས་ཀྱིས། ཨོ་བསོད་ནམས་ཡེ་ཤེས་ཀྱིས་50 Canadian dollar བསྐུར་ཤག་ཐུབ་བསྟན་བརྩོན་འགྲུས་ཀྱིས་50 Canadian dollar། ཆོས་གྲགས་ཀྱིས་50 Canadian dollar། བྱམས་པ་དབྱངས་མཚོ་གིས་50 Canadian dollar། བསྟན་འཛིན་དར་རྒྱས་སྒོར་མོ་1000། ཤ་ཡོད་རྟ་མགྲིན། ཤ་ཡོད་ངོ་ཤེས་ཀྱི། ཤ་ཡོད་རྟ་མགྲིན་ལས་ཤིག་ངོ་ཤེས་ཀྱི། དེ་ཤ་ཡོད་རྟ་མགྲིན་ངོ་ཤེས་ཀྱི་ལ་སོང་ན། དེ་ནོར་བུ་ཚེ་ཡར་ལྟ་འདུག་དེ་ཤི། ང་བེད་ཁོ་རོ་ཨེག་ཊིབ་ག་བསྡད་དེ་ཁྱོད་ཡང་ཨེ་འདྲས་མ་གུ་གུ་བྱེད་འདོད་ད་ར། ང་རང་གཉིས་མཐུན་གྱི་མི་འདུག་ད་བས། ང་རང་གཉིས་ཨེག་ཊིབ་གཅིག་པ་བོར་ད་ཡིན། ཨོ། ཨ་ནི་བདེ་ཆེན་ཆོས་སྒྲོན་སྒོར་མོ་1,233་བྱས། བསྟན་འཛིན་ཆོས་འཛོམས་སྒོར་མོ་3,000་བསྐུར་འདུག་པ། བསྟན་འཛིན་བསམ་མཆོག་ལ་15,000་བསྐུར་ཤག་ད་ཡན་ད། པེ་ཤ་ཁྱོན་བསྡོམས་འདི་རོ། 1,047,238་བསྐུར་ཤག་རོ། ཡིན་ནའི་ཡང་ད་ལྟ་ཅོ་ཅོ་བསྐུར་ངེས་ཤིག་ད་འོ་དེ་ག་ལ་ཟེར་ན། བོད་ནས་སླེབས་རྒྱུ། བུ་ཡོད་ས་རེད། ཁོ་རང་དཀའ་ངལ་མྱངས་བསྡད་ཤག་ས། ཡིན་ནའི་ཁྱེད་རང་ཚོ་བེད་གཅིག་པ་རེད་ཤག་རོ། འོ་འདི་སྙིང་རྗེ་བོད་ནས་སླེབས་རྒྱུ་རོ། འོ་བྱས་ནས་དཀའ་ངལ་མྱངས་བསྡད་ཤག་འོ་བྱས་ནས་ཁོ་རང་ལ་ང་ཚོས་ཀྱི་46,738་ཅིག་ཕར་ཕུལ་བྱས་ཡིན་ས་ལོ། ནུབ་སི་ཡ་ད་ད་ཏིས། འོ་འདི་གཅིག་བྱས། ཨ་ནི་སྒོར་མོ་170་ཅིག་རོ། ཨ་ནི་ཡ་གི་ལ་བདེ་སྐྱིད་གླིང་དགོན་པ་ལ་རོ། འདི་ཆ་བཞག་མ་ནི་བདེ་སྐྱིད་གླིང་ག་ཅིག་སྤྱི་ཁང་ཡིན་ན་ཅིག་ཡིན་ས་རེད། འོ་འདི་བ་ཅིག་ལ་ཅིག་འདི་བཏང་ཡིན་ས་རེད། སྒོར་མོ་170་གི་ཇ་བཏང་ཞིག་ཞབས་བརྟན་ཚུགས་དུས་སྐབས་སུ་ཡོ་ཅིག་ཡ་གི་ལ་སྐྱོ་རས་རོ་ཅིག་སྤྲད་ཡིན་ས་རེད་རོ། འོ་འདི་འདི་ཤག་སྒོར་མོ་330་དེ་སྐྱོ་རས་ལ་སྤྲད་ཤག་ཞབས་བརྟན་སྐྱོ་ཡ་ལ་སྤྲད་ཤག་ཨ་ནི་170་ཅིག་ཇ་བཏང་ཡ་ལ་སྤྲད་ཤག་རོ། ཨེ་འདྲ་བྱས་ནས་ཁྱོན་བསྡོམས་47,238་ཅིག་དེ་ག་རང་ད་ཇ་བཏང་རྒྱུ་ཞབས་བརྟན་བྱེད་རྒྱུ། ཨ་ནི་བོད་ནས་སླེབས་རྒྱུ་ཕོ་གསར་ཅིག་ཡོད་ར། ཁོ་ར་དཀའ་ངལ་མྱངས་བསྡད་རྒྱུ་ཅིག་འོ་དེ་ལ་པེ་ཤ་སྤྲད་ནས་རོ། ཨ་ནི་47,238་དེ་ག་རང་འགྲོ་ཤག་ཨ་ནི་100,000་ཅིག་ཁྱེད་རང་ལ་བསྐུར་ཤག་ད་ད་ལྟ་100,000་ནས་500,000་འདི་ཨ་ཅེ་ཡེ་ཤེས་སྒྲོལ་མ་ཨེ་ཀའུན་ཊི་ནང་བསྐུར་ཚར་རེད། ཨ་ནི་སང་ཉིན་500,000་བསྐུར་ར་ཡིན་ལ་ཞོ། ཨ་ནི་100,000་ཀི་ལེར་ཆགས་ཤག་འདི་ནང་ལ་ཁྱེད་རང་རོགས་པ་ངོ་ཤེས་པ་མང་ཆེ་བ་རོགས་པ་རོ་རེད་འདུག་རོ། ཚང་མ་འཆམ་པོ་རོ་རྐྱང་རྐྱང་རེད་དོ། ང་ད་ཧང་གོ་སང་གི་འདུག་ཡ། ཨེ་འདི་རོགས་པ་ཨེ་འདི་ཡག་པོ་འདི་ཡོད་རེད་ད། ཁྱོད་ལ་32། རོགས་པ་32་གང་ས་ཁྱེད་རང་ལ་ད་འདི་ཨེ་འདི་ང་ད་ཡིད་ཆེས་ས་མ་རེད་ཆོ་རེད། ད་ལྟ་ཁྱེད་རང་ལ་པྲེ་བྱེད་ཀྱི་སྐམ་པོ་ཅིག་ཡོད། སོ་སོ་གི་ངོས་ནས་སྨོན་ལམ་དང་གང་ཅིའི་ཐོག་ནས་མི་འདས། ཨ་ནི་ཁྱེད་རང་གི་རོགས་པ་ཚང་མ་ལ་ཁྱེད་རང་མེ་མོ་རི་སི་ཏུ་དང་ཁྱེད་རང་གྲོགས་པོ་འདི་ཚོ་གི་ག་རེ་གྲོགས་པོ་འདི་ཚོ་ག་ལ་ཡོད་དེ་ཁྱེད་རང་ཨེ་འདྲི་བརྩེ་བ་འདུག་གི་ལོ་ཨེ་འདྲི་མང་པོ་རྗེས་ལ་བའི་ཁྱེད་རང་ལ་ཨེ་འདྲི་བཏང་གི་འདུག་ད་ཁུ་ཁུ་སུ། ཁྱེད་རང་ང་ཚོ་རོགས་པ་ཨེ་འདྲི་མེད་ད་ད། འདི་པེ་ཤ་སྒོར་མོ་100་བཏང་ངེས་འདུག་མིན། ག་ལ་ཡོད་དེ་གཅིག་ལ། སོ་སོ་སོ་སོའི་ངོས་ནས་སེམས་པ་གཅིག་ཡོད་ར། སེམས་པ་ནང་ལ་ཕི་ལིང་གཅིག་སླེབས་ཡོད་ར། क्या दोस्त है ལ་འཇོག་ཡ། གཅིག་ལ་དེ། གྲོགས་པོ་གང་ཚ་ལ་ཐུགས་རྗེ་གནང་ལ་སོ། ཁོ་ར་དེ་ལག་པ་དེ་དེ་ག་ར་ཅིག Thank you so much ལ་སོ། ཨ་ནི་ཨེ་ཅིག་པྲོ་མིས་ཅིག་བྱས་ཏེ་ད་ལའིབ་ནང་ལོགས་ལ་ད་དཔེ་ག་ལེ་ག་ལེ་གི་འགྲོ་ཆེན་ཡོད་ར། ག་རེ་བྱས་ཡོད་དེ་ཕིའུ་ཅར་ནང་ལ་ཁོ་རང་རོགས་པ་དེ་ཚོ་ཚང་མ་ཁྱེད་རང་ཐུག་པ་ལི་ལི་ག་ལེ་ག་ལེ་ཅིག་ཁ་ཤས་ཤིག་ཐུག་དམག་མི་ཕོ་གསར་འགྲོ་ད་དེ་ཁ་ཤས་ཤིག་ཐུག་དེ་ཐུག་པ་ལི་ལི་ཅིག་ཅིག་ཡ་དེ་འགྲོ་ཅིག་ལ་ད་དེ་ཅིག་ཉི་མ་ཅིག་ཨེཊ་ལིསཊ་ནོར་མལ་འགྲོ་ཅིག་ལ་ཤ་ཅིག་ང་རང་སྔོན་མ་གྲོགས་པོ་དེ་ཚོ་ག་འདྲ་འགྲོ་བརྗོད་ད་ཁོང་ཚོ་ད་ལྟ་ཁྱེད་རང་ཚོ་བེསཊ་ཕྲེན་ཌི་དང་ཚང་མ་ཁྱེད་རང་ཚོ་ག་འདྲ་ག་འདྲ་ཕན་བྱེད་ཀྱི་ཡི་གེ་སྦྱང་ག་གོ་གོ་མི་ས་ལའི་བྲེ་རི་འགྲོ་འགྲོ་ཡ་འགྲོ་ད་ཅིག་གི་ཅིག་ཆ་ར་ཅིག कुछ तो किया होगा कुछ तो बताओ यार मेमोरीज छोटा सा बता दो ཅིག་ལ་ད། མེ་མོ་རི་འདི་ཚང་མ་མེ་མོ་རི་ལྟ་རེད། རེད་རེད། ཚང་མ་འདི། རེད་རེད་རེད། ཚང་མ་མཉམ་དུ་མེ་མོ་རི་སི་འགྲོ་ར་ད། ཁྱེད་ཚོ་འཁྲབ་ས་ཡོད་ན་མེད་ན་ས་ཆ་ག་བ། ཅིག་ཨིན་ཇོའི་བྱེད་ས་ས་ཆ་ཨི་གེ་གོ་པལ་པུར་ལ། མི་ས་ཁྱེད་ཚོ་འཛོམས་ས་མེན་འདི་ག་བ་རེད། རུམ་ན། ཨོ། རུམ་ན། རུམ་ན་ག་ཅི་རེད། སི་ཊོབ་བཏང་རོགས་ཨ་ནི་ཁ་ལག་ཟོས་རེད། ཨ་ནི། མར་བ་ཁོ་རང་ལ་ཅི་ད་ཨེ་བྲོ་བ་ཞིམ་པོ་རེད་འདི་ད། ལ་ད་འོ་འདི། སི་ཊོབ་འདི་ག་ཅི་རེད་རུམ་ན་ལ། རུམ་ན་ཨ་ལུ་ཐུག་ཙི་ཙི། ཨ་ལུ་ཙི་ཙི། ཨ་ལེ་རེ་འདི་ཁོ་རང་གྲོགས་པོ་འདི་ད་ག་ལ་ཡིན་ལ་ག་ཉི་མ་ང་ཚོ་རུམ་ན་ལ་ཐབ་འདི་ཁྱི་བྱས་གེས་བཏང་བྱས་ཨ་ལུ་བཙོས་གི་ཡོད་ལེ་འདི་ད་འདུག་ཟེར་གི་འདི་གཞན་པ། ཀ་ལོན་སྦུག་འཁྱམ་ག་འགྲོ་རེད། མི་སེ་ཁྱོད་ཡི་གེ་ལ་ད་མི་སེ་ཡི་གེ་རོགས་པ་best friend སུ་སུ་གཅིག་གཉིས་ད་ཡོད་ཀྱི་རེད། ཁྱིམ་ཚང་ནང་ཚང་མ་best friend རེད། ཨ་ལེ་ཁྱིམ་ཚང་ནང་ཚང་མ་best friend རེད་ལ། ཨ་ནི་ཡིན་ནའི་ཁྱིམ་ཚང་མེད་ཨ་ནི་སློབ་གྲྭ་འགྲོ་དུས་སོ་སོ་བ་གཅིག་ཡོད་ར། ཡ་རི་དོ་སྟི་གཅིག་ཡོད་ར། གཉིས་གསུམ་གཅིག་ཡོད་ར། ད་མཉམ་དུ་སྤྲོ་བོ་བསྡད་དེ་ངས་བརྗོད་མ་རེད། ཁྱིམ་ཚང་ནང་གི་ཚང་མ་མཉམ་དུ་དེ་ཚིག་དེ་ཤེས་ད་ཁྱིམ་ཚང་ཕྱི་ལ་བྱིས་པ་ང་མང་པོ་འདུག་དེ་ཤོག་མེད། ཨ་ལེ་ལེ་ལེ། མང་པོ་བྱེད་ཡི་མེད་ལ་ཟེར་བ། མང་པོ་ཕར་ཚུར་ད་ཁོ་འདི་མེད་ཟེར། ཁ་ལོ་ར་ཧྥེང་ཞུ་ཞུ་མེད་ཟེར། ད་ཁོ་རོ་ཛོན་གཅིག་ན་བསྡད་ཡོད་ཟེར། ད་ཛོན་གཅིག་ན་ར། ཨ་ནི་མང་ཆེ་བ་དུས་ཚོད་ག་ལ་སྐྱེལ་གི། ཧོ་སི་ཊེལ་ལ་གི་ལའི་བྷི་རེ་རི་དོ། ལའི་བྷི་རེ་རི། ལའི་བྷི་རེ་རི་ལ་སྐྱེལ་གི་ཡོད་ལ་ཟེར། རེད་ད། དུ་མཇུག་མ་གོ་པལ་པུར་དུ་འགྲོ་ག་ཕྱིན་ན་སོ་སོ་སེམས་པ་ན་པུ་ར་མེ་མོ་རིས་དྲན་ས་རེད། ཚང་མ་དྲན་པ་སད་ས་རེད། རེད་རེད། ཀིའུ་དེ་ད་ལྟ་མི་སྟ་ད་སོ་སོ་གྲོགས་པོ་དེ་ཚོ་མིང་འགྲོ་གོ་དུས་ཅིག་འདུག་ར། ཕི་ལིང་འགྲོ་ལི་དེ་ར། ཁ་ཤས་འདི་ན་ཡི་གེ་ད་ཡ་འཁྲབ་མཁན་རོགས་པ་འདི། གཅིག་ཡ་གཅིག་ཡ་ཅ་ལོ་བན་ཀར་ཏེ་ལ་ཡ་འདི་ད་ཡོང་བ་ར། ཚང་མ་ཡི་གེ་སྦྱང་ཡོད་རོགས་པ་རེད། ཨ་འདི་ཡོད་དུ་ཡོད་མ་རེད། ཁ་ཤས་ཡོད་རེད། ཚང་མ་མ། ཨ་ལེ་ལེ་ཁ་ཤས་རོ་ཇི་ར་ད། གཅིག་གཅིག་གི་འཇོག་རོ་ལ་དེ་གཅིག་འཆམ་འཆམ་རོ་འགྲོ་རོ་བྱས་ཇ་ལབ་ར་ཡི་རོ་ཏིས་མ་སྦྱང་དེ་ཇ་འོ་དེ་ཟེར་རེད་ཨ། ཆ་དོ་ཡིན་པའི་ཆ་དོ་ཡིན་ཆ་དོ། ཨ་ནི་གཅིག་ལ་ད་གཅིག་ཨོ་རེས་ལ་གཅིག་ལ་ད་དེ་རིང་ད་དེ་རིང་ད་ཏིས་གཅིག་ནོར་མལ་གཅིག་ལ་བྱས་ད། ཐུགས་རྗེ་གནང་ལ། ཨོ་ཐུགས་རྗེ་གནང་ལ་ཟེར་ད། ཡ་ཡ་བཀའ་དྲིན་ཆེ་ད་ཁོ་འདི་འགྲིག་ཤག་འགྲིག་ཤག་དེ་རིང།